ད་འཚང་ཁ་རྒྱག་ནས་ད་ཅི་སྒང་ནས་འཛུལ་ནས་འཚང་ཁ་རྒྱག་ནས་ཡང་འཛུལ་སོང་བ། ད་དེ་ནས་མར་ཡོང་གི་རེད། ད་དེ་གཅིག་སླེབས་སོང་། གཅིག་དེ་སླེབས་སོང་། གཅིག་དེ་འཛུལ་སོང་། དེ་དེ་སི་ཡ་མེད་བ། དེ་དེ་སོང་། ད་ཨེ་འདྲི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 ་བཟོ་ཤོ་རླུང་ངེ་མཐོང་མྱོང་ཡ། དེ་དེ་རྐུ་མ་རྒྱག་པའི་རྒྱབ་སྟོང་ད་དེ། གཅིག་ད་དེ་ནས་ཡར་འཛུལ་བ་རེད་ད། གཉིས་ནི་དེ་ད། ཨེ་འདྲི་བཟོ་ཤོ་རླུང་ངེ་ཡོད་རེད་པས། ད། ད་ཕོན་ཁ་ཕྱེ། ཕོན་ཁ་སྔོག་འདི་ན་མཉམ་དུ་ཐོ་རྒྱག་གི་འདུག་ཨ། འདི་ནས་འོས་ཤོག་བླུག་མཁན་ཡོད་རེད་པས། འདི་ད་འོས་ཤོག་ཆགས་མ་སོང་ཨ། འདི་བརྙས་བཅོས་རོ། འདི་འོས་ཤོག་ཁོ་རང་མ་རེད། རྦད་གུ་ཡངས་ཚ་དྲགས་ཤིག་ངས་ལབ་ཡི་ད། འདི་ཞེན་ཁོག་སྐམ་པོ་རེད། འདི་དངོས་གནས་ཀྱི་དྲང་བདེན་གྱི་འོས་ཤོག་མ་རེད། འདི་ཞེན་ཁོག་དཀར་པོ། ད་འདི་ལ་གཅིག་ལྟ། འདི་ཡས་འདི་ཚོ་གུ་རུབ་དང་མཉམ་དུ་རེད། དེ་སྨྱུ་གུ་ཡས་མི་འདུག་ཧང་སང་ད་ཧོ་ལི་ད། ད་ད། བཟོ་ལྟ་ད། རྐུ་མ་འདི་རྐུ་མ་རང་ཡོང་གི་རེད། ག་དུས་ནས་བྱེད་སྟངས་བཙོག་པ་རང་ཡོང་གི་རེད་ལབ་ཀྱི་འདུག་བ། དེ་ཕོན་མར་བཏོན་སོང་ཨ། ད་ཕོན་ནང་ལ་ལྟ་གི་རེད། ཁོང་ཚོ་སུ་སུ་ལ་འོས་ཤོག་བླུག་གི་འདུག་མིས་ངོ་ཤེས་ཀྱི་ཡོད་མ་རེད། སུ་ལ་བླུག་གོ་སུ་ལ་བླུག་གོ། ཁོ་རང་ཚོ་གང་ག་ཞེན་ཁོག་སྐམ་པོ་རེད་པ། ཁོང་ཚོ་ལ་སི་ཀི་རིབ་རའི་ཊར་འདྲ་བོ་ཅིག་གིས་བྲིས་ནས་སྤྲད་ཡོད་རེད། འོ་འདི་ལ་ལྟ། ཨ་ནི་ཁོང་ཚོ་ཐོ་དེ་མར་རྒྱག་གི་ཡོད་རེད། ད་ག་རེད། དེ་ད་དེ་འདྲ་བྲིས་ཡོད་མ་རེད། ད་འདི་དེ་སླེབས་སོང་ཨ། ད་རྐུ་མ་ད་འདི་འདྲ་ཡོད་རེད་པས་ད། དཀོན་མཆོག་གསུམ། འདི་ད་བུད་མེད་ཚོགས་པ་ག་རེ་བྱེད་དགོས་རེད་ད། དངོས་གནས་རེད་ད། འདི་འདི་འདྲ་རེད་པས་འོས་ཤོག་བླུག་སྟངས། ཨ་འདྲ་ག་བ་འོང་གི་རེད། སོ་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 ཁ་གཙང་འགྲོ་ནས་བླུག་དགོས་རེད་བ། ད་དེ་ད། འོས་ཤོག་བླུག་ས་གཅིག་ལ་རང་མི་གསུམ་གསུམ། འདི་ཡས་ད་ཅི་འདི་ནས་མར་སྒོ་ནང་འཛུལ་ནས་འཚང་ཁ་རྒྱག་ནས་ཡར་ཡོང་། ལ་བང་མ་བསྒྲིགས་ནས་ཡར་འཛུལ་ཡོང་ནས་འཚང་ཁ་རྒྱག་ནས་བྱེད་མཁན་དེ་ཚོར་ད་མ་བིན་ད་ད། དེ་མ་བིན་དོན་སོ། དེ་འདྲའི་ཉི་མ་ཉིན་གང་འགྲོ་བར་ད་མི་མང་། ཉི་མ་ཉིན་གང་འགྲོ་བར་དེ་འདྲའི་མི། དེ་གས་ཉི་མ་ཉིན་གང་འགྲོ་བའི་གི་ཁོ་རང་ཚོ་གི་འབྲས་བུ་དེ་གས་སང་ཉིན་ངས་སྒྲུང་བཤད་འོ་ར། ཁོ་རང་ཚོ་བྱབ་སོ་སོ་བྱབ་སོ་སོ་སྐྱེ། ད་འདི་ཞུ་ཅི་ཡིན་སང་གོ་ཁ་སྐམ་པོ་ཐོབ་སོ་ལ་ནི་ཧང་སང་ལ་ལ་བྱེད་ག་དེ་བྱེད་གི་འདུག་ཚང་མ་རྫུན་མ་རེད། འདི་ཆོས་ཅི་དེ་ཁམས་འདི་བྱེད་གི་འདུག་བ། ག་རེ་བྱེད་གི་next plan ག་འདྲ་རེད། ག་བ་སུ་སུ་ལྷག་འདུག་ལབ་རེད་བ། དེ་ཕྱོགས་གཅིག་ནས་ནི་གསུམ་གསུམ་གཉིས་གཉིས་ཨེ་འདྲ་དེ་ནི་བང་བསྒྲིགས་ནས་ཁོ་རང་ཚོ་གི་འོས་ཤོག་བླུག་སྟངས་ཨེ་འདྲ་རེད་པས། དེ་མཐོང་ཟེར། དེ་ཚོ་མཐོང་ཟེར་ས་ད། ལས་ཀ་ཁྱོན་ནས་ལས་ཀ་ཡོད་མ་རེད་ད། དཀྲུག་ཡ། ག་བ་ག་བ་ལ་གཏོང་གི་འདུག་ག་རེ་བྱེད་ཀྱི་འདུག་ག་འདྲས་planning and plotting ག་འདྲས་བྱེད་ཀྱི་འདུག་ལྟ་ཡ་ཅིག་ཨེན་ཇི་ཁོང་ཚོ་ཨབ་སོ་མ་འདུག་ལས་ཀ་བྱེད་ནས་འཐོམ་བསྡད་ཡོད་རེད་ད་བད་ཁོ་རང་། ཉི་མ་ཉིན་གང་ལ་ལ་གར་ད། དངོས་གནས་ལ་ཡོད་བོད་མི་མང་། ཨེ་འདྲ་བྱེད་སྟངས་རེད་པས་ཨ་ལ་ད་ང་ཚོ་གི་མི་མང་བྱེད་སྟངས་ཨེ་འདྲ་རེད་པས་དེ། སྤུ་གུ་སི་ཊོ་ལར་འདྲ་བོ་འཁྱེར་ནས་ཡོང་། ཁོང་ཚོ་འོས་ཤོག་བླུག་ཡ་ལ། Oh my god ཁོང་ཚོ་མཐོང་བདེ་བོ་དཔེ་འདུག་བ། ག་རེ་ཨེ་འདྲ། ཡིད་ཆེས་མི་འདུག་ད། ཆུ་སུམ་དེ་འདྲ་བྱེད་དགོས་རེད་ནི། སི་ཀུ་རི་ཊི་གི་ག་རེ་ལྟ་དགོས་རེད། ག་རེ་བྱེད་ཀྱི་ཡོད་རེད། དྲང་བདེན་སུ་ལ་ཆགས་ཡོད་རེད། ག་བ་ཆགས་ཡོད་རེད། དངོས་གནས་ད་འདི་དེ་ད་ཕོན་ཟིན་ནས་དེ་མཐོང་དེ་དེ་མི་མང་དེ་ཕོན་ཟིན་ནས་ད་འདི་ག་རེ་ག་རེ་བྱེད་ཡ་ལྷག་འདུག་བད་མཱས་གང་ག་བྱེད་ཚར་ཡིན། པག་ལ་གང་ག་འཁྲབ་ཚར་ཡིན། ད་འདི་པག་ལ་འཁྲབ་ཡ་ག་རེ་ལྷག་འདུག་ལྟ་འོར་ད་དེ་ཚོ། ཅོ་རི་དེ་ཚོ།